འདྲ་འདྲ་ཅིག་རེད། དེ་ནས་རྗེས་མ་རེད་ད། དེ་ནས་དྭང་ལ་དགེ་ནང་ལ་ཡར་ཕེབས་དུས། དམིགས་བསལ་དེ་སྡེ་དགེ་རིན་པོ་ཆེ་ལ་ཞལ་ཆེམས་བཞག་ཡོད་པ་རེད། རྩ་བའི་བླ་མ་དགའ་ལྡན་འཇམ་མགོན་ངག་དབང་ལེགས་པ་གིས་ཞལ་ཆེམས་ཅིག་བཞག་ཡོད་པ་རེད། རྫོགས་འདི་ས་ཐ་ན་ཡི་གེ་གི་ཐོག་ལ། དེ་ནས་སྤྲུལ་སྐུ་རིན་པོ་ཆེ་ཁྱེད་ཀྱིས་བསླབ་སྡོམ་ཚུལ་བཞིན་དུ་སྲུང་གསུངས་ནས་འདི་ལྟར། ལྷག་པར་དུ་སྡོམ་པ་དེ་ཚོ་ཚུལ་བཞིན་དུ་སྲུང་དགོས་གསུངས་པ་རེད། ཅེས་དེ་རེད། དེ་ནས་མ་ཚད་པ་སྡིག་སྤོང་དགེ་སྒྲུབ་ཡག་པོ་ཅིག་ལས་རྒྱུ་འབྲས་ལ་བརྩི་སྲུང་གི་སྒོ་ནས་སྡིག་སྤོང་དགེ་སྒྲུབ་ཡག་པོ་བྱེད་དགོས་གསུངས་པ་རེད། གཉིས་པ་དེ་དེ་རེད། གསུམ་པ་ནི་དེ་ནས་མ་ཎི་གྲངས་མང་པོ་ཞིག་གསུངས་པ་རེད། ད་དེ་གསུམ་དེ་བླ་མ་ལེགས་པ་རིན་པོ་ཆེ་གི་ཞལ་ཆེམས་ཡི་གེ་གི་ཐོག་ལ་ཕྱག་བྲིས་མཛད་ནས་ད་བཞག་ཡོད་པ་རེད། དྭང་ལ་དགོན་དུ་རྗེས་མ་རེད་འདུག་དེ་རེད། དེ་ནས་སྐབས་དེ་དུས་དེ་ནས་སྡེ་བཞི་ཨ་འཇོག་རིན་པོ་ཆེ་འདྲ་ཡིན་ན་ད་བླ་མ་གཞན་དུ་བཤད་རིང་ཁ་དེ་བླ་མ་ཆེ་ཞག་ཨ་འཇག་ན་དྲན་ནས། ཡར་དྭང་ལ་དགོན་ནང་ཁོང་རང་ཡར་ཕེབས་ཟེར། ཕེབས་འདུག་ཁོང་རང་ད་ཡན་ལག་ལྷ་རྫ་དགོན་ནང་ཟེར། ཕེབས་འདུག་ཡན་ལག་ཁུལ་ལ་ཕེབས་འདུག་ད་སྐབས་དེ་དུས་དེ་ནས་དྭང་ལ་དགོན་ནང་ནས་ཚུར་ངང་ཟེར་གི་བང་ཆེན་དུ་ཐོན་ཟེར། བང་ཆེན་དུ་ཐོན་འདུག་དེ་ནས་འོ་ད་བླ་མ་ལེགས་པ་རིན་པོ་ཆེ། ཁ་སང་ཟླ་བ་འདི་གི་ད་ཚེས་29་ལ་དེ་འདྲ་ཟེར་ཞིང་ཁམས་གཞན་དུ་གཤེགས་ཚེ་དེའི་དུས་སུ་སྐད་ཆ་དེ་འདྲ་འདྲ་ཅིག་བང་ཆེན་དུ་གི་རྫོགས་འདུག་དེ་ནས་ད་ཕྱིར་གདུང་མཆོད་ལ་ཡར་དྭང་ལ་དགོན་ནང་ལ་ཕེབས་རོགས་དགོས་ལེ་རེད་ཟེར། དེ་ནས་ཁོང་ཚོ་གདུང་མཆོད་ལ་ཡར་ཕེབས་ཐུབ་མ་ཟད་ཨ་འཇོག་རིན་པོ་ཆེ། ད་ཁོང་ལ་དྭང་ལ་དགོན་ནང་ཕེབས་ན་མི་རྗེས་མ་གདུང་མཆོད་སྐུ་གདུང་བཞེས་ཚར་དུས་ས་ད་ན། འོ་གདུང་ཐིག་རེ་གདུང་རེ་ཐོག་སུ་སྐུ་ཞུ་ཟེར་ཡར་དྭང་ལ་དགོན་ནང་ལ་ཆ་རྒྱག་ཟེར། རྗེས་མ་སྐུ་གདུང་བཞེས་ཚར་དུས། གདུང་རེ་མང་པོ་དང་གདུང་ཐིག་མང་པོ་དེ་འདྲ་ཚ། སྡེ་བཞི་ནང་ལ་སྐུ་མཛད་ཟེར། སྐུ་མཛད་ཚར་དུས་དེ་ནས་སྡེ་བཞི་རིན་པོ་ཆེ་གི། སྡེ་བཞི་ཆོས་སྤྲུལ་ཨ་འཇོག་རིན་པོ་ཆེ་མཆོག་ད་རེད། ཁོང་གི་སྡེ་བཞི་དགོན་ནང་ལ་དེ་ནས་འདི་རྒྱུ་ཟངས་གསེར་ལས་གྲུབ་པའི་རྩ་བའི་བླ་མ་དགའ་ལྡན་འཇམ་མགོན་ངག་དབང་ལེགས་པ་གི་སྐུ་འདྲ་བཞེངས་མཛད་རྒྱུ་དང་། དེ་ནས་མ་ཚད་པ་གདུང་རྟེན་མཆོད་རྟེན་ཡང་ཟངས་གསེར་ལས་གྲུབ་པ་འོ་མི་ཚད་ཙམ་ཟེར། ད་དེ་འདྲ་བཞེངས་མཛད་པ་རེད། དེ་ནས་རྩ་བའི་བླ་མ་དགོངས་རྫོགས་ཀྱི་ཆེད་དུ་མར་མེ་འབུམ་ཕྲག་འབུལ་བ་དང་འབྲེལ། དེ་ནས་བཟང་སྤྱོད་སྨོན་ལམ་འབུམ་ཕྲག་མང་པོ་དེ་འདྲ་ཅིག་བསགས་མཛད་ནས་ཐུགས་ཀྱི་དགོངས་པ་གཅིག་པ་ཅིག་ད་དེ་འདྲ་ཚ་མཛད་པ་མཛད་ལེ་རེད་འགི། དེ་ནས་སྐབས་དེ་དུས་སྡེ་བཞི་ཨ་འཇོག་རིན་པོ་ཆེ་གི་གདུང་ཡོངས་ཀྱི་གསོལ་འདེབས་འདི་འདྲ་ཞིག་མཛད་ལེ་རེད། འཇམ་དཔལ་དབྱངས་དངོས་ཀུན་དགའ་རྒྱལ་མཚན་དཔལ། བཟང་པོ་ཡེ་ཤེས་ཆེན་པོས་བྱིན་བརླབས་པའི། ངག་གི་དབང་ཕྱུག་ལེགས་པར་གྲུབ་པའི་རྗེ། བླ་མ་འོད་དཔག་མེད་ལ་གསོལ་བ་འདེབས། རྗེ་བཙུན་བླ་མ་དག་པའི་ཞིང་དུ་གཤེགས། སྐལ་ངན་བདག་ནི་ཁོ་བོའི་དྲུང་དུ་བཅར། ལས་ངན་རང་གི་སྡུག་བསྔལ་མ་བཟོད་ནས། གདུང་བའི་དབྱངས་ཀྱིས་འབོད་དོ་ཐུགས་རྗེས་གཟིགས། འདི་ཕྱི་བར་དོ་གནས་སྐབས་ཐམས་ཅད་དུ། སྒྲིབ་མེད་ཡེ་ཤེས་སྤྱན་གྱིས་འཚོ་བཞིན་དུ། ཕྱི་ནང་གསང་བའི་ཉེར་འཚེ་ཐམས་ཅད་ལས། མགོན་པོ་ཁྱེད་ཀྱིས་སྐྱོབ་པར་མཛད་དུ་གསོལ། ད་ནི་མི་ཚེ་ལྷག་མ་ཅི་ཡོད་ལ། ནམ་ཡང་སྡིག་པའི་ལས་ལ་མི་འཇུག་པར། ཉིན་མཚན་དམ་པའི་ཆོས་ཀྱིས་འདའ་མཛད་ནས། དལ་འབྱོར་སྙིང་པོ་ལེན་པར་མཛད་དུ་གསོལ། ནམ་ཞིག་ཚེ་འདི་ནུབ་པ་ནུབ་པའི་ཚེ། འདྲེན་པ་ཁྱེད་ཀྱི་ཞལ་བཟང་སླད་དུ་ནི། ཡེ་ཤེས་དཔའ་བོ་མཁའ་འགྲོ་ཁྱེད་དྲན་གྱིས། བདག་གི་ལམ་སྣ་འདྲེན་པར་མཛད་དུ་གསོལ། གང་གི་ཐུགས་བསྐྱེད་སྨོན་ལམ་གྲུབ་པ་དང་། སློབ་མ་མོས་གུས་ཆོས་ཀྱི་རྟེན་འབྲེལ་གྱི། མགོན་ཁྱེད་གང་དུ་བཞུགས་པའི་ཞིང་ཁམས་དེར། བདག་ཅག་ཐམས་ཅད་འདྲེན་པར་མཛད་དུ་གསོལ། ཞེས་པ་ལྟ་བུ་ད་དེ་འདྲ་ཞིག་ཡང་རྩེ་གཅིག་ཏུ་གསོལ་བ་བཏབ་མཛད་པ་རེད། སྡེ་བཞི་ཆོས་སྤྲུལ་ཨ་འཇོག་རིན་པོ་ཆེ་གིས། ཡང་སྐྱབས་རྗེ་བླ་མ་ཀུན་བཟང་ཆོས་ཀྱི་ཉི་མས་ཀྱང་དེ་ནས་གསོལ་འདེབས་འདི་འདྲ་ཞིག་མཛད་ཡོད་པ་རེད། རྗེ་ཁྱེད་ལ་འབྲེལ་ཐོགས་ཀྱི་སྐྱེ་བོ་ཀུན། ཁོང་འཇམ་དབྱངས་བླ་མས་རྗེས་འཛིན་པའི། བསླུ་མེད་ཀྱི་ཞལ་བཞེས་གནང་འདོད་པའི། ཐང་ཐང་ཁྲིམས་རིག་གི་འགྲོ་བ་ཀུན། ཨེ་མ་ཧོ་སྐལ་བ་བཟང་བ་ངས། འདི་སྐྱིད་པའི་བཀའ་དྲིན་དྲན་པ་ན། དབང་མེད་དུ་མིག་ནས་མཆི་མ་འཆོར། མཐའ་མེད་དུ་འཁོར་བ་བདག་འདྲ་ཡང་། འཁོར་བ་མཐའ་ཅན་རིག་པ་སྙམ། སེམས་དགའ་བ་དང་སྐྱོ་བ་འདྲེས་པ་ཙམ། དུས་ངན་པའི་སྐྱེ་བོ་བདག་འདྲ་ཡང་། བདག་འདྲ་བ། སྔོན་ལས་ཀྱི་བྱས་པ་སྨིན་པའི་རྒྱུ། ཡུལ་མདོ་སྨད་ཀྱི་མཐའ་འཁོབ་ཡུལ་དུ་སྐྱེས། ནམ་མཁའ་ཁྱེད་ལས་མཛད་ཕྲ་མོ་ཡི། ཆུང་ངུ་ནས་ཁྱེད་ཀྱི་ཞབས་པད་གསན། ཐུགས་བརྩེ་བས་རྗེས་གཞི་རྗེས་སུ་བཟུང་། སྨིན་གྲོལ་གྱི་གདམས་པ་རྒྱ་མཚོ་སྩལ། འོད་ཀྱི་མཚོན་ཆ་མ་ཐོགས་པ། དུས་སྐད་ཅིག་ལ་འབྲལ་བ་མེད་དོ་ཞེས། ཐུགས་བརྩེ་བས་ཞལ་བཞེས་ཨུ་ཡང་ཐོབ། ལར་སློབ་མ་ངན་དེ་བླ་མ་བཟང་། སྐལ་ངན་གྱི་ནང་ནས་སྐལ་བཟང་མྱོང་། ད་སྐྱིད་སྡུག་གི་སྣང་བ་ཅི་ཤར་ཡང་། རྗེ་བླ་མ་དུས་གསུམ་སངས་རྒྱས་ལས། དྲུང་བདག་ལ་སྐྱབས་གནས་གཞན་ན་མེད། འབངས་མགོན་མེད་ལ་ཐུགས་བརྩེ་རྗེས་དགོངས་ནས། ཉམ་ཐག་པའི་གདུང་དབྱངས་འདི་གསན་ལ། རྗེ་གྲུབ་ཐོབ་ཀྱི་རྒྱལ་པོ་ཧེ་རུ་ཀའི། ཡེ་ཤེས་ཀྱི་བྱིན་རླབས་ཆེན་པོ་ཡིས། དུས་ད་ལྟ་འདུན་ས་འདི་ཉིད་དུ། འབངས་རྗེ་དང་མཉམ་པར་བྱིན་གྱིས་རློབས། གདུག་ཅན་གྱི་སྒྱུ་ལུས་གོ་འཕང་འདི། འཇའ་ལུས་སུ་ཐིམ་པར་བྱིན་གྱིས་རློབས། སྣོད་བཅུད་ཀྱི་ལུང་རྟོགས་འབྲལ་མེད་འདི། གསང་སྔགས་སུ་འཆར་བར་བྱིན་གྱིས་རློབས། གཉིས་འཛིན་གྱི་བློ་ཡི་རི་མོ་འདི། ཡེ་ཤེས་སུ་གྲོལ་བར་བྱིན་གྱིས་རློབས། ཨ་ཐུང་གི་ཞེན་པའི་མདུད་པ་འདི། དུམ་བུར་ཧྲལ་བར་བྱིན་གྱིས་རློབས། འཁྲུལ་སྣང་གི་རྨི་ལམ་བ་འོ་འདི། གཏན་མེད་དུ་སོང་བར་བྱིན་གྱིས་རློབས། རྗེ་མཚན་ལྡན་གྱི་བླ་མ་རིན་པོ་ཆེ་སངས་རྒྱས་སུ་མཐོང་བ་མོས་གུས་ཀྱིས། ལམ་ཁྱེར་ཅན་དུ་སོང་བའི་ཉེ་ལམ་ལས། དེ་རིན་ཐང་གི་རྩིས་སྤྲོད་མ་དགོས་པར། དཔལ་སྐུ་བཞིའི་དབང་ཕྱུག་རྡོ་རྗེ་འཆང་། དུས་སྐད་ཅིག་ལ་འགྲུབ་པར་བྱིན་གྱིས་རློབས། ཞེས་པ་ལ་སོགས་པ་ད་སློབ་མ་བུ་ཆེན་རྣམས་ཀྱིས་དེ་འདྲའི་གི་གསོལ་བ་བཏབ་མཛད་པ་རེད། ད་དུང་དེ་ནས་རྗེ་བླ་མ་དགའ་ལྡན་རྫོགས་པའི་སངས་རྒྱས་འཇམ་མགོན་ངག་དབང་ལེགས་པའི་གི་དེ་ནས་སློབ་མ་བླ་མ་བློ་དགའ་རིན་པོ་ཆེས་ཀྱང་། བླ་མ་བློ་དགའ་རིན་པོ་ཆེ། ཁོང་གིས་ཀྱང་དེའི་ཚེ་གདུང་དབྱངས་ཀྱི་གསོལ་འདེབས་འདི་འདྲ་མཛད་པ་རེད། ཀྱེ་མ་འགྱུར་རུང་འཁོར་བའི་རྒྱ་མཚོ་ཆེ། འགྲོ་བའི་དེད་དཔོན་ལས་ཀྱི་སྙེགས་པ་དེ། རྨི་ལམ་སྣང་བརྙན་བཞིན་དུ་དབྱིངས་སུ་ཡལ། ཀྱེ་མ་ད་ནི་བདག་གིས་ཇི་ལྟར་བཙལ། ཉིན་དྲན་མཚན་དྲན་རྗེ་བཙུན་བླ་མ་དྲན། གཟིམ་མལ་གདུང་བས་སྙིང་རླུང་དྲག་པོ་ལྡང། འདི་ལ་གསོལ་ཐབས་གཞན་མ་རྙེད་པས། མགོན་ཁྱེད་བཞུགས་པའི་ཞིང་ཁམས་བདེ་བ་ཅན། མྱུར་དུ་དྲོངས་ཤིག་རྗེ་བཙུན་བླ་མ་ཀྱེ། ཞེས་དང་། མ་ཚད་པའི་ད་དུང་དེ་ཡི་སྟེང་དུ། འཇམ་མགོན་བླ་མ་ངག་དབང་ལེགས་པ་ལ་གསོལ་བ་འདེབས་པ། སྙིང་ནས་དད་པའི་རྦ་རླབས་གཡོ་བ་ཞེས་བྱ་བ་འདིའང་བརྩམས་སོ། ཨ་ཧོ། མཐོང་ན་ཁོ་བོ་ལངས་ནས་རང་ཕྱོགས་ཀྱི་སྡུག་ལ། ཐུག་པའི་ཐར་བའི་ས་མཁན་སྐྱེས་བུ་རུ་ཆེ་ཆེ། དྲན་པའི་གསེར་ཏོག་བྱེ་བའི་འཇིགས་པ་ཀུན་སེལ་བ། ཇ་ཀུན་འདུས་པའི་བདག་ཉིད་དྲིན་ཆེན་གྱི་བླ་མ། འཇམ་མགོན་ངག་དབང་ལེགས་པ་སྙིང་དབུས་ནས་དྲན་ཙང་ལུས་ཀྱི་བ་སྤུ་འཁྲི་ཤིང་དབང་མེད་དུ་ལྡང་ཞིང་ངག་གི་གདུང་དབྱངས་དྲག་པོ་འོ་དོད་ཀྱིས་འབོད་ན། ཅི་ཞིག་དད་པའི་ཀུ་བོ་སྐལ་ལྡན་གྱི་བུ་ལ་རྟག་ཏུ་འདུ་འབྲལ་མེད་པའི་ཐུགས་རྗེས་གཟིགས་ཤིག། རང་གྲོལ་སྤྱོད་བརྒྱུད་བྲལ་བ་ཆོས་ཉིད་ཀྱི་ངོ་བོ། རང་བཞིན་ཡེངས་མེད་རྟག་ཆད་འཕོ་འགྱུར་ལས་འདས་པའི་རང་རིག་བརྗོད་དུ་མེད་པ་ཆོས་སྐུ་ཡི་བླ་མ། འཇམ་མགོན་ངག་དབང་ལེགས་པ་སྙིང་དབུས་ནས་དྲན་ཙང་ང་ཡི་ཀུན་རྟོག་རང་གྲོལ་ཆེན་པོ་ལ་བསྒྱུར་ཐོངས། ས་ཆ་ནམ་མཁའ་ལྟ་བུའི་རང་སེམས་ལ་གཏད་པས་གཟུང་འཛིན་སྟོང་འཛིན་མཚན་རྟོག་རང་ངོ་རུ་དག་པའི་གསལ་སྟོང་ཟུང་དུ་འཇུག་པ་ལོངས་སྐུ་ཡི་བླ་མ། འཇམ་མགོན་ངག་དབང་ལེགས་པ་སྙིང་དབུས་ནས་དྲན་ཙང་ང་ཡི་རྟག་ཆད་ཟུང་འཇུག་ཡེ་ཤེས་ལ་བསྒྱུར་ཐོངས། བཞུར་ཐོངས། མ་བཅོས་གདོད་ནས་དག་པ་ཆོས་ཉིད་ཀྱི་རང་མདངས་མ་འགགས་ཚོགས་དྲུག་རྟོག་པ་རང་གྲོལ་རང་ངོ་རུ་གྲོལ་བའི་མ་ལུས་རྒྱལ་བ་ཀུན་གྱི་སྤྲུལ་སྐུ་ཡི་རྣམ་རོལ་འཇམ་མགོན་ངག་དབང་ལེགས་པ་སྙིང་དབུས་ནས་དྲན་ཙང་ང་ཡི་རྟོག་ཚོགས་རང་གྲོལ་ཆེན་པོ་ལ་བཞུར་ཐོངས། ཆོས་ཉིད་འཁོར་འདས་མིང་བཏགས་ཟད་པ་ཡི་སྦུག་ཏུ། ཆོས་དང་ཆོས་ཅན་དབྱེར་མེད་བདེ་ཆེན་གྱི་ཐིག་ལེ་ཆོས་དབྱིངས་ཀུན་ཁྱབ་ངོ་བོ་ཉིད་སྐུ་ཡི་བླ་མ་འཇམ་མགོན་ངག་དབང་ལེགས་པ་སྙིང་དབུས་ནས་དྲན་ཙང་ང་ཡི་གཉིས་འཛིན་བདེན་མེད་ཞེན་ཡུལ་ལ་བཞུར་ཐོངས། ཚུལ་མིན་ཉེས་སྤྱོད་འདུ་ཤེས་མེ་བཞིན་དུ་འབར་བ་ཟབ་གསང་རྡོ་རྗེ་ཐེག་པའི་སེམས་ལམ་ལ་བརྟེན་ནས་ཚེ་གཅིག་འཆི་བ་སོགས་འདི་རྒྱལ་ས་ལ་ཁེབས། ཕ་གི་སྐུ་དྲིན་དབང་པོ་སྙིང་དབུས་ནས་དྲན་ཙང་ང་ཡི་ཕུང་ཁམས་འཇའ་ལུས། ང་ཡི་ཕུང་ཁམས་འཇའ་ལུས་འོད་སྐུ་ལ་བསྒྱུར་ཐོངས་ཞེས་པའི་གདུང་དབྱངས་ཀྱི་འོ་དོད་ཀྱི་འབོད་པ་བརྩམས་སོ་ཞེས་པ་ལྟ་བུ། ད་དེ་འདྲ་གི་འཇམ་མགོན་ངག་དབང་ལེགས་པ་ལ་སྙིང་ནས་དད་པའི་གི་དེ་ནས་གསོལ་འདེབས་ཀྱི་ཡང་ལྟར་དེ་འདྲ་ཞིག་མཛད་པ་རེད་འདུག། དེ་ནས་མ་ཚད་པ་བླ་མ་ལེགས་པ་རིན་པོ་ཆེ་ཁོང་གིས་ཀྱང་ད་འདིའི་རིང་ཁ་དེ་ལ། དེ་ནས་སློབ་མ་རྣམས་ལ་ཅི་གསུངས་པ་རེད་ཟེར་དུས་ཁྱེད་ཅག་བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་ཐོབ་དང་། ང་བདེ་བ་ཅན་དུ་བཞུགས་ཡོད་པ་ཐག་ཆོད་ཡིན་གསུངས་པ་རེད། དེ་ནས་དེ་ཡིན་དུས་སློབ་མ་བུ་ཁྱེད་རྣམས་ཀྱིས་ཀྱང་བླ་མ་བདེ་བ་ཅན་དུ་གཤེགས་ཚར་རྒྱུ་ལ། དེ་ནས་བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་མང་པོ་རྒྱག་ཡོད་ས་རེད། དེ་ནས་དེ་ནང་ནས་ད་ཁོང་གི་སློབ་མ་གཙོ་བོ་ཡང་འབྲོང་མདའ་དགེ་སློང་འཇམ་དབྱངས་རྒྱལ་མཚན་གྱིས་བླ་མ་ཞིང་གཞན་དུ་གཤེགས་ཚར་དུས་ཁོང་གིས་བདེ་བ་ཅན་དུ་སྐྱེ་བའི་གི་སྨོན་ལམ་འདི་འདྲ་ཞིག་མཛད་པ་རེད། འབྲོང་མདའ་དགེ་སློང་འཇམ་དབྱངས་རྒྱལ་མཚན་ཁོང་གིས། དེ་ཡང་འདི་འདྲ་རེད། འདི་ནས་ནུབ་ཕྱོགས་སྟེང་གི་འཇིག་རྟེན་ན། སྟོན་མཆོག་རྫོགས་པའི་སངས་རྒྱས་འོད་དཔག་མེད། དྲི་མེད་འཁོར་ཚོགས་རྒྱ་མཚོ་བཞུགས་པའི་གནས། བདེ་བ་ཅན་ཞེས་བྱ་བའི་ཞིང་ཁམས་ཡིན། དེ་ན་བདག་གི་དྲིན་ཆེན་བླ་མ་བཞུགས། སྐྱབས་སུ་མཆིའོ་དགའ་ལྡན་རྡོ་རྗེ་འཆང་། གསོལ་བ་འདེབས་སོ་འདྲེན་མཆོག་ངག་གི་དབང་། བྱིན་གྱིས་རློབས་ཤིག་འཇམ་མགོན་ལེགས་པའི་མཚན། མོས་གུས་གདུང་ཤུགས་དྲག་པོས་ཕྱག་འཚལ་ལོ། ཉིན་མཚན་མེད་པར་དྲན་བཞིན་ཐུགས་ཀྱིས་བཀའ། སྐྱབས་མེད་བདག་ལ་བརྩེ་བའི་ཐུགས་རྗེས་གཟིགས། མགོན་མེད་བདག་ལ་ཡེ་ཤེས་སྤྱན་གྱིས་གཟིགས། ཚེ་འདི་སྣང་བ་ནུབ་པའི་དུས་ཀྱི་ཚེ། བར་དོ་མེད་པར་སྐད་ཅིག་དེ་ཉིད་ལ། མཇལ་བའི་རོལ་མོ་མེ་ཏོག་ཆར་དང་བཅས། རྗེ་བཙུན་ཁྱེད་ཀྱི་ཞིང་དུ་འདྲེན་དུ་གསོལ། ཞེས་པ་ལྟ་བུ། ད་དེ་འདྲ་ཞིག་འབྲོང་མདའ་དགེ་སློང་འཇམ་དབྱངས་རྒྱལ་མཚན་ཁོང་གིས་བླ་མ་ཞིང་གཞན་དུ་གཤེགས་ཚར་དུས་བདེ་བ་ཅན་དུ་སྐྱེ་བའི་གི་སྨོན་ལམ། བླ་མའི་གསོལ་འདེབས་དང་འབྲེལ་བའི་བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་འདི་འདྲ་ཞིག་མཛད་པ་རེད་འདུག། ད་འདི་ཡིག་ཐོག་ལ་ཅིག་མི་འདུག་སྟེ། ཡིན་ན་ཡང་འབྲོང་མདའ་དགེ་སློང་འཇམ་དབྱངས་རྒྱལ་མཚན་གྱིས། དེ་ནས་འོ་ད་ཚང་མ་ད་ལྟ་འོ་རྒྱ་སྒོ་ཨ་ཡེ་འདི་ནི་སྒྲོལ་མ་དབང་མོ་གི་དེ་ནི་ལོ་ཐོ་ལམ་གི་དེ་ནས་ཚེ་ཡི་གེ་ཐོག་ལ་ཚེ་དཔེ་ཞིག་བརྩིས་པ་ཡིན། འོ་དེ་རེད། དེ་ནས་ད་དུང་ཡང་། དེ་ནས་ཞིང་ཁམས་རྣམ་དག་ས་བཟང་རྣམ་འཇོམས་གླིང་། སྐྱབས་གནས་དམ་པ་ལེགས་པའི་མཚན་གྱིས་བཞུགས། སྨོན་ལམ་དབང་གིས་བདེ་བ་ཅན་དུ་གཤེགས། བདེ་བ་ཅན་དུ་མཇལ་བའི་སྨོན་ལམ་ཞུ། འོ་འདི་འདྲ་ཡིན་ན་མཛད་པ་པོ་གསལ་ཁ་མི་འདུག། འབྲོང་མདའ་དགེ་སློང་གིས་མཛད་ན་ཡང་འདུག། སུ་གིས་མཛད་ན་ཡང་གསལ་ཁ་མི་འདུག། ཡིན་ན་ཡང་ད་འདི་ང་ཚོའི་དགེ་རྒན་རྣམས་ཀྱིས་མང་པོ་འདོན་ན་ཡིན་ས་རེད། ངས་དང་པོ་གོ་རྒྱུ་དེ་ང་དང་འཛིན་གྲྭ་གཅིག་པ་དཀར་མཛེས་ཉི་ཟླ་དགོན་པ་གི་མཁན་པོ་ཅིག་རེད། ཁོང་གིས་འདི་གསུངས་ཚུལ། ཞིང་ཁམས་རྣམ་དག་ས་བཟང་རྣམ་འཇོམས་གླིང་། སྐྱབས་གནས་དམ་པ་ལེགས་པའི་མཚན་གྱིས་བཞུགས། སྨོན་ལམ་དབང་གིས་བདེ་བ་ཅན་དུ་གཤེགས། བདེ་བ་ཅན་དུ་མཇལ་བའི་སྨོན་ལམ་ཞུ་ཞེས་པ་དེ་ཁོང་ཚོ་དགོན་པ་ནང་གི་ད་ལྟ་ཡང་ཚོགས་པ་ཁག་ནས་འདི་འདོན་རེད། འོ་དེ་འདྲ་སོང་ཞིག་གི་དེ་ནས་ཡོ། ངས་རང་གི་ད་དགེ་རྒན་རྣམས་ཀྱིས་འདི་འདོན་ནི་རེད་འདུག། དེ་ནས་དེ་ཡིན་དུས་དེ་ཡང་ཚིག་ཡིག་ཐོག་ལ་ཕབ་པ་ཡིན། ཞིང་ཁམས་རྣམ་དག་ས་བཟང་རྣམ་འཇོམས་གླིང་། སྐྱབས་གནས་དམ་པ་ལེགས་པའི་མཚན་གྱིས་བཞུགས། སྨོན་ལམ་དབང་གིས་བདེ་བ་ཅན་དུ་གཤེགས། བདེ་བ་ཅན་དུ་མཇལ་བའི་སྨོན་ལམ་ཞུ་ཞེས་པ་འདི་ཡང་བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་རེད་འདུག། དེ་ནས་དེ་ཡིན་དུས་དེ་ནས་རང་རེ་རྣམས་ཀྱིས་ཀྱང་། དེ་ནས་འོ་ད་འདི་འདྲ་ཞིག་གི་སྒོ་ནས་ཡང་བླ་མ་ལེགས་པ་རིན་པོ་ཆེ་ཞིང་ཁམས་གང་དུ་བཞུགས་པའི་གི་ཞིང་ཁམས་ད་བདེ་བ་ཅན་དུ་སྐྱེ་བའི་གི་སྨོན་ལམ་བརྒྱབ་པ་ཡིན་ན་ཧ་ཅང་གི་ད་ཁོ་ལས་ཅིག་གི་འབྲེལ་བ་ཆེན་པོ། ད་ལས་ཅིག་གི་འབྲེལ་བ་ཆེན་པོ་ཡོད་རེད། བླ་མ་ཁོང་དང་དངོས་ཅིག་གི་སློབ་མ་དེ་ཅིག་མ་རེད་དེ། ང་རང་ཚོ་ཡིན་ན་ཡང་ དེ་ནས་བླ་མ་ཁོང་གི་གདན་ས་ལ་ཕུལ་བའི་སྐབས། དེ་ནས་ད་དེ་འདྲའི་གི་སློབ་སྦྱོང་ཆུང་ཆུང་རེད། བླ་མ་ཁོང་གི་སློབ་མའི་གི་སློབ་མ་ལྟ་བུ་ཅིག་ཡིན་དུས། ཁོང་གི་སློབ་མ་ཚོ་ལ་ཆོས་ཐལ་འགྱུར་གྱི་ཞལ་གདམས། དེ་ནས་ཁྱེད་ཅག་བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་ཐོབ་དང་། དེ་ང་ཚོ་བདེ་བ་ཅན་ནས་མཇལ་རྒྱུ་ཡིན་བསམ་བཞག་པ་རེད་འདུག་དེ་ནས་དེ་ཡིན་དུས་སྐབས་དེ་དུས་ཀྱི་སློབ་མ་ཙམ་མ་ཡིན་པར་ང་ཚོ་ཡིན་ན་ཡང་ཁོང་གི་ད་སློབ་མའི་གི་སློབ་མར། དེ་ནས་ཁྱད་པར་དུ་གདན་ས་འདི་ལ་དེ་ནས་ཕུལ་བའི་གི། ད་དེ་འདྲའི་གི་ཁོ་རང་རྗེས་འཇུག་ཆུང་ཆུང་ཅིག་ཡིན་དུས་ས་དེ་ལ་ལས་ཀྱི་འབྲེལ་བ་ཡང་ཡོད་རེད། དེ་ནས་རང་རང་གི་དད་པ་དང་མོས་གུས་ཀྱི་སྒོ་ནས་བླ་མ་ཞིང་ཁམས་གང་དུ་བཞུགས་པའི་གི་དེ་ཞིང་ཁམས་དེ་ལ་སྐྱེ་བའི་གི་སྨོན་ལམ་རེ་བརྒྱབ་པ་ཡིན་ན་ཏན་ཏན་འབྲེལ་བ་ཆེན་པོ་ཡོད་པ་རེད། འོ་ད་དེ་འདྲ་རེད་མ་ཆོག་རྗེ་བཙུན་བླ་མ་རྡོ་རྗེ་འཆང་འཇམ་མགོན་ངག་དབང་ལེགས་པ། དེ་ནས་ཁོང་རང་དོན་དུ་ཐོས་བསམ་སྒོམ་པའི་ཡོན་ཏན་ཡོངས་སུ་རྫོགས་ནས། གཞན་དོན་དུ་གདུལ་བྱ་རྣམས་ལ། དེ་ནས་ཐར་པའི་ལམ་བཟང་པོ་བསྟན་པ་མཛད་པའི་གི་ལེགས་བཤད་ཚིག་སྦྱོར་ནི་སྙན་ཞིང་། དེ་ནས་རྗེ་བཙུན་ནི་མདོ་རྒྱུད་ཀྱི་ཟབ་གནད་ཐམས་ཅད་ཡང་གསལ་བར་མཛད་པའི་གི་དེ་ནས་སྨད་དུ་བརྩམས་པའི་གི་བསྟན་བཅོས། ད་སྲིད་རྩོམ་གི་སྐོར། དེ་ནས་ཞུ་སྟངས་ནི་ད་མང་པོ་ཡོད་པ་རེད། ཐོར་བུ་ཐོར་བུ་འདྲ་མང་པོ་ཡོད་པ་རེད། ད་དེ་དག་རེ་རེ་བཞིན་དུ། འོ་ཁོང་གིས་རྣམ་ཐར་གྱི་ཡིག་ཆ་རང་གི་ཐོག་ཏུ་གསལ་པོ་བཀོད་ཡོད་རེད། དེ་ནས་དེ་གི་ཐོག་ལ་ལྟ་རྒྱུ་མ་གཏོགས་ད་འདི་ནས་རིམ་པ་བཞིན་དུ། དེ་ནས་སྲིད་རྩོམ་ནང་སྒྲུང་མ་སྒྲུང་ཅི་མི་འདུག་དེ་སྒྲུང་ཞིག་མེད། དེ་ནས་ཁོང་གིས་ད་གསང་ནས་སྐྱེས་པའི་གི། དེ་ནས་སློབ་མ་བསྟན་འཛིན་གྱི་སྐྱེས་བུ་མང་པོ་བྱོན་པ་རེད། ད་དེ་དག་གི་ནང་ནས་ད་གཙོ་སྒྲིག་འགའ་ཤས་ཆེ་ལོང་ཙམ་ཞིག་བརྩིས་ནས། ཨོ་ཆེ་ལོང་ཙམ་ཞིག་བརྩིས་ནས་སྨོས་ན། རྡོ་རྗེ་འཆང་འཇམ་མགོན་ངག་དབང་ལེགས་པ་ཁོང་གི་ཐུགས་སྲས་གཙོ་བོ། འཇམ་དབྱངས་མཁྱེན་བརྩེ་དབང་པོ་འཕྲིན་ལས་ཀྱི་རྣམ་རོལ། མཆོག་སྤྲུལ་རྡོ་རྗེ་འཆང་འཇམ་དབྱངས་ཆོས་ཀྱི་བློ་གྲོས་རིས་མེད་བསྟན་པའི་རྒྱལ་མཚན་དཔལ་བཟང་པོ་ཁོང་དང་། མཁས་པའི་དབང་པོ་སྡེ་བཞི་མཆོག་སྤྲུལ་ཨ་འཇམ་རིན་པོ་ཆེ། འཇམ་དབྱངས་ཀུན་དགའ་བསྟན་པའི་རྒྱལ་མཚན་རྣམ་གཉིས་ནི། བླ་མ་རྡོ་རྗེ་འཆང་གི་ད་ཞལ་སློབ་དེ་ལ་ཁོང་གི་སློབ་མ་ལ་སྤྱིར་བཏང་ནས་ནང་གི་བཀའ་ཚུལ་ལྟ་བུ་མང་པོ་ཡོད་པའི་གི་ནང་ནས། ད་ཉི་ཟླ་ལྟར་གསལ་བའི་བསྟན་འཛིན་གྱི་སྐྱེས་བུ་ཁྱད་པར་དུ་འཕགས་པ་རྣམ་གཉིས་དེ་ནི་ཁོང་རྣམ་གཉིས་རེད། འཇམ་དབྱངས་ཆོས་ཀྱི་བློ་གྲོས་དང་སྡེ་བཞི་ཨ་འཇམ་རིན་པོ་ཆེ་རྣམ་གཉིས་རེད། དེ་ནས་བླ་མ་རྡོ་རྗེ་འཆང་གི་སྐུ་མདུན་ནས་གསང་སྔགས་ལམ་འབྲས་ཀྱི་གདམས་པ་ཆ་ཚང་། འོ་དེ་ནས་ཞུ་བསྡད་མཁན་གྱི་ད་སློབ་མ། རྔོག་དབྱངས་ཐར་རྩེ་མཁན་པོ་འཇམ་དབྱངས་ཀུན་བཟང་ཐུབ་བསྟན་ཆོས་ཀྱི་རྒྱལ་མཚན། དེ་ནས་ཐར་རྩེ་མཁན་པོ་གཙང་པ་ནམ་མཁའ་ཀུན་བཟང་བསྟན་པའི་རྒྱལ་མཚན། རྫོང་སར་བཤད་གྲྭ་གི་བཤད་སྒྲུབ་དར་རྒྱས་གླིང་གི་མཁན་པོ། མཁན་རབས་གཉིས་པ། འོ་དབོན་སྟོད་མཁྱེན་རབ་ཆོས་ཀྱི་སེང་གེ། ཆོས་ཀྱི་འོད་ཟེར། རྫོང་སར་བཤད་གྲྭ་གི་མཁན་རབས་ལྔ་པ། མཁན་པོ་བློ་གྲོས་རྒྱལ་མཚན་ཡོངས་གྲགས་སུ་བྲག་གཡབ་བློ་གྲོས་ཞབས་ཀྱི་དེ། རྫོང་སར་བཤད་གྲྭ་གི་མཁན་རབས་དེ་ནས་བཞི་པ། མཁན་པོ་འཇམ་དབྱངས་ཀུན་དགའ་རྣམ་རྒྱལ་ལགས་ཡོངས་གྲགས་སུ་སྡེ་བཞི་ཆོས་འཕེལ། སྐྱེ་དགུ་དགོན་གྱི་མཁན་པོ་ངག་དགའ། འཕྲིན་ལས་ཆོས་འཕེལ་གཙོ་བོར་བརྩིས་པའི་གསང་སྔགས་རིན་པོ་ཆེ་དབང་གདམས་ངག་ཡོངས་སུ་རྫོགས་པ་ཐོབ་པའི་གི་ད་མཁན་ཁྲི་དགེ་བཤེས་སྒྲུབ་ཚན་གྲྭ་ཚན་མང་པོ་ཡོད་པ་རེད། དེ་ནས་སྨིན་གྲོལ་གྱི་གདམས་པ་ཅི་རིགས་པ་གསན་བཞེས་གནང་མཁན། རྔོག་དབྱངས་ཁོང་ས་མཁན་ཆེན་རྡོ་རྗེ་འཆང་ངག་དབང་བློ་གྲོས་གཞན་ཕན་སྙིང་པོ་དམ་པ་རིན་པོ་ཆེ་ཞེས་ཀྱི་དེ་བ་རེད། ད་ཨུ་ཚུགས་འདྲ་ནི་དཔལ་ས་སྐྱ་ཁྲི་ཆེན་རྡོ་རྗེ་འཆང་ངག་དབང་ཐེག་ཆེན་སྤངས་པ་གི་དེ་ནི་རྩ་བའི་བླ་མ་ཆགས་བསྡད་ཡོད་པ་རེད། དེ་ནས་དམ་པ་རིན་པོ་ཆེ་ཁོང་སྤྱིར་བཏང་གཞན་ནས་བཤད་ཚར་རེད། ང་ཟེར་ནས། དེ་ནས་ཕན་བདེ་མཁན་པོ་ངག་དབང་མཁས་གྲུབ་རྒྱ་མཚོ། ཁོང་ས་མཁན་རིན་པོ་ཆེ་ངག་དབང་ཡོན་ཏན་རྒྱ་མཚོ་སོགས་རྔོག་པ་གི་མཁན་པོ་དང་ཞལ་གྲངས་དུ་མ། སྡེ་དགེ་དགོན་ཆེན་ལྷུན་གྲུབ་སྟེང་གི་མཁན་པོ་ངག་དབང་བསམ་གཏན་བློ་གྲོས། ཚད་མའི་བླ་མ་འཇམ་དབྱངས་རྒྱལ་མཚན་བླ་མ་འཇམ་དབྱངས་རིན་པོ་ཆེ་རེད། རྫོང་སར་བཤད་གྲྭ་གི་མཁན་རབས་གསུམ་པ་རེད། དེ་ཁོངས་སུ་ད་སྐབས་དེ་དུས་ཀྱི་ས་སྐྱ་པའི་བསྟན་འཛིན་ཕལ་ཆེ་བ་དེ་བླ་མ་ལེགས་པ་རིན་པོ་ཆེ་གི་སློབ་མ་མ་བརྒྱུད་པ་མེད་བསྡད་པར་ལྟ། འགྲོ་མགོན་བཀའ་བརྒྱུད་པའི་ངོས་ནས་བསམ་བློ་གཏོང་བཞག་པ་ཡིན་ན། དཔལ་སྤུངས་སི་ཏུ་རིན་པོ་ཆེ་པདྨ་དབང་ཕྱུག་རྒྱལ་པོ། ཀོང་སྤྲུལ་ཡེ་ཤེས་རྒྱ་མཚོ་གི་ཡང་སྲིད་རྒྱལ་སྲས་མཁྱེན་བརྩེ་འོད་ཟེར། མི་ཉག་གོང་དཀར་ཆོས་ཁྲི་ཀརྨ་ཆོས་ཀྱི་སེང་གེ་ལ་སོགས་པ་བཀའ་བརྒྱུད་ཀྱི་དེ་ནས་བསྟན་འཛིན་དུ་མ་མང་པོ་བླ་མ་ལེགས་པ་རིན་པོ་ཆེ་གི་སློབ་མ་རེད། སྔ་འགྱུར་རྙིང་མ་གི་དེ་ནས་ཡང་བསྟན་འཛིན་གྱི་སྐྱེས་བུ་མང་པོ་བླ་མ་ལེགས་པ་རིན་པོ་ཆེ་གི་སློབ་མ་ཡིན་པ་ན། བསྟན་པའི་སྣང་མཛད་ཆེན་པོ། མཁན་ཆེན་གཞན་ཕན་ཆོས་ཀྱི་སྣང་བ་རྫོང་སར་བཤད་གྲྭ་གི་དེ་ནས་མཁན་རབས་དང་པོ་དེ་བླ་མ་གཞན་དགའ་རིན་པོ་ཆེ་ཞེས་ཀྱི་ཡོངས་གྲགས་སུ་ཁོང་དང་། སྲས་མཁར་ཆོས་གྲགས་ལ་སོགས་པ་སྔ་འགྱུར་རྙིང་མ་གི་དེ་ནས་བསྟན་འཛིན་དུ་མ་མང་པོ། རི་བོ་དགའ་ལྡན་པའི་དེ་ནས་བསྟན་འཛིན་གྱི་ནང་ནས། གནས་ལྔ་རིག་པའི་པཎྜི་ཏ་འོ་ཟོ་དགེ་བཤེས་བློ་བཟང་སྦྱིན་པ། དོན་གྱི་དགེ་བའི་བཤེས་གཉེན་ཆེན་པོ་བློ་བཟང་ཆོས་ཀྱི་དགའ་བ་ལ་སོགས་པ། རི་བོ་དགའ་ལྡན་པའི་བསྟན་འཛིན་དུ་མ་བཅས། ད་དེ་དག་གཙོ་བོ་སྒྲུང་བཞིན། བདེ་མཆོག་སྤྲུལ་སྐུ་རིན་པོ་ཆེ་སྤྲུལ་སྐུ་དཀོན་མཆོག་ལྷུན་གྲུབ་ཁོང་གིས་དེ་ནས་མཐའ་བརྩིས་པའི་གི་མདོར་ན་བླ་མ་ལེགས་པ་རིན་པོ་ཆེ་སློབ་མ་གི་ཚུལ་གྱིས་བཀའ་དེ་དུས་དེ་ནས་དབུས་གཙང་ཁམས་གསུམ་དུ་དེ་ནས་ཁྱབ་བསྡད་ཡོད་པ་རེད། འོ་ད་དེ་འདྲ་ཞིག་གི་སྒོ་ནས་རྣམ་ཐར་གྱི་དངོས་གཞི་དེ་མཇུག་རྫོགས་ཏེ། མཐར་རྣམ་ཐར་འདི་ཉིད་མཛད་པའི་གི་ཚུལ་དང་མཛད་པ་པོ་གི་མཛད་རྫོགས་ན་གང་འདྲ་རེད་ཟེར་ན། ད་རྣམ་ཐར་འདི་ཉིད་བརྩམ་དགོས་པའི་གི་རྐྱེན་འདྲ་དེ་ནི་རྣམ་ཐར་རིན་ཆེན་རྒྱལ་མཚན་ཞེས་པ་འདི་བརྩམ་དགོས་པའི་གི་རྐྱེན་དེ་རྐྱེན་ནི། ཐོག་མར་འཇམ་དབྱངས་ཆོས་ཀྱི་བློ་གྲོས་ཀྱིས་དེ་ནས་ཁོང་ལ་དེ་ནས་ལྷ་རྫས་དར་དཀར་དང་དེ་ནས་རིན་ཆེན་གཉིས་པ། ད་རིན་ཆེན་གཉིས་པ་ཟེར་ན་མངལ་རེད། མངལ་གྱི་འཁོར་ལོ། ད་དུ་མ་མང་པོ་གནང་ཅིག་ལ་བརྟེན་ནས། ད་ཁྱེད་ཀྱི་རྣམ་ཐར་ནོར་བུའི་ཕྲེང་བ་གི་ནང་དུ་མ་གསལ་བ་དང་མ་ཁེབས་པ་མང་པོ་ཅིག་ད་ཁྱེད་རང་གི་ཐུགས་ཐུགས་ལ་ཡོད་ས་རེད། དེ་ནས་དེ་ཡང་དེ་ལ་ཡང་ཞལ་སྐོང་གི་ཚུལ་དུ་བླ་མ་ལེགས་པ་རིན་པོ་ཆེ་གི་རྣམ་ཐར་ཅིག་རྩོམ་རོགས་གྱིས་ཞུ་བསམ་ནས། ཁོང་དོན་གྱིས་མ་བརྩམས་པའི་གོང་ནས་འཇམ་དབྱངས་ཆོས་ཀྱི་བློ་གྲོས་ཀྱིས་དེ་འདྲ་ཞིག་བརྩམས་ཏེ་མཛད་ཚུལ། དེ་ནས་ཡིན་ན་ཡང་དེ་གནས་སྐབས་ཟིག་ལ་ལྷག་ཞུ་ནས་རྗེས་མ་བོད་ལ་བསྐུར་དུས་དེ་ནས་དུས་ཀྱི་འགྱུར་བ་ཆེན་པོ་ཞིག་བརྩམས་ནས་དེ་ནས་ཡུན་རིང་པོ་ལྷག་ཞུ་དེ་ཡིན་ཟེར་ན་རེད། དེ་ནས་རྗེས་མ་རྗེས་མ་རེད་དོ། འཇམ་དབྱངས་ཆོས་ཀྱི་བློ་གྲོས་ཀྱི་ཡང་སྲིད། ད་ལྟ་ཡང་སྐུ་འཚོ་ཞིང་བཞུགས་པ་མཁྱེན་བརྩེ་རིན་པོ་ཆེ་འཇམ་དབྱངས་ཐུབ་བསྟན་ཆོས་ཀྱི་རྒྱ་མཚོ། ཁོང་གིས་ཡང་ལྷ་རྫས་དང་རིན་ཆེན་གཉིས་པ་གནང་སྦྱིན་དུ་བཅས་བླ་མ་རྡོ་རྗེ་འཆང་འཇམ་མགོན་ངག་དབང་ལེགས་པའི་གི་དེ་ནས་རྣམ་ཐར་ཅིག་ཡང་རྩོམ་རོགས་གྱིས་ཞུ་ཟེར་ན། འཇམ་དབྱངས་མཁྱེན་བརྩེ་ཡང་སྲིད་རིན་པོ་ཆེ་ད་ལྟ་སྐུ་འཚོ་ཞིང་བཞུགས་པ། དེ་ནས་ཡོངས་གྲགས་སུ་རྫོང་སར་འཇམ་དབྱངས་མཁྱེན་བརྩེ་ཁོང་གིས་ཀྱང་ད་བརྩམས་ཏེ་མཛད་ཚུལ། དེ་ནས་ད་དུང་དེའི་སྟེང་དུ་གདན་ས་ཐང་དགོན་གྱི་མཁན་པོ་མང་ཐོག་འཇམ་དབྱངས་ད་མང་པོ་ཞིག་གིས་བླ་མ་རྡོ་རྗེ་འཆང་གི་རྣམ་ཐར་ཞིག་དེ་ནས་རྩོམ་རོགས་ཚོ་དེ་ནས་བརྩམས་ཏེ་གནང་བ་ལ་བརྟེན་ནས། དེ་ནས་མཛད་པ་པོ་བདེ་གཤེགས་ལམ་རིམ་སྤྲུལ་སྐུ་ཀུན་དགའ་བསྟན་པའི་ཉི་མའམ་ཡོངས་གྲགས་སུ་སྤྲུལ་སྐུ་དཀོན་མཆོག་ལྷུན་གྲུབ་ཞེས་ཀྱི་ཁོང་གིས་ད་རང་ལོ་བརྒྱ་ཞིག་གི་དུས་ནས་བརྩམས་ས་གི་གནས་ནི། འོ་དེ་ནས་བརྩམས་པའི་གི་དུས་ཚོད་དེ་རང་ལོ་བརྒྱ་ཞིག་ཤིང་མོ་གླང་གི་ལོ་མཇུག་དེ་ལ་ཡང་ཟེར་ན་རེད། བརྩམས་ས་གི་གནས་དེ་ནི་འཛམ་གླིང་ཚལ་རྒྱལ་ཁབ་ཨ་མི་རི་ཀ་གི་རྒྱལ་ཁམས་གྲོང་ཁྱེར་སེ་ཀྲ་དུ་དེ་ནས་བརྩམས་པ་ཡིན་ཟེར། དེ་བརྩམས་འདི་དེ་ནས་དེ་ཡི་གེ་འབྲི་མཁན་འདྲ་དང་པར་ལ་དེ་པར་བརྡབ་མཁན་པར་སྐྲུན་མཛད་མཁན་ད་དེ་ནི་མཁས་པའི་དབང་པོ་ཏྲེ་ཧོར་གདོང་ཐོག་སྤྲུལ་སྐུ་རིན་པོ་ཆེ་ངག་དབང་ཐེག་མཆོག་བསྟན་པའི་རྒྱལ་མཚན། ད་ཁོང་རེད་ཟེར། ཁོང་གིས་ཡི་གེ་འབྲི་རྒྱུ་དང་པར་སྐྲུན་མཛད་རྒྱུ་ད་དེ་འདྲ་གི་གྲོས་དན་མཛད་པ་ལ་བརྟེན་ནས་རྣམ་ཐར་འདི་བརྩམས་བཞག་པ་ཡིན་པས། དེ་ནི་ཚེ་རབས་ཀུན་ཏུ་རྗེ་བཙུན་བླ་མ་ཡབ་སྲས་ཀྱིས་རྗེས་སུ་འཛིན་པར་གྱུར་ཅིག་ཅེས་ཟེར་ན་རེད་འདུག་རྣམ་ཐར་མཇུག་གི་དགེ་བསྔོ་ནི་བདེ་གཤེགས་སྤྲུལ་སྐུ་ཁོང་གིས་གསུངས་པ་ལྟར་དུ་ནས་བཞག་པ་ཡིན་ན། རྣམ་དཀར་དགེ་བའི་དྲིན་ཆེན་བླ་མ་རྗེ། ཟག་མེད་ཐུགས་ཀྱི་དགོངས་པ་ཡོངས་སུ་རྫོགས། གསུང་ལྷུན་ཚུལ་ལམ་ཟབ་མོ་རྒྱུད་སྨིན་ཅིང་། མི་ཟད་འཕྲིན་ལས་སྤེལ་བའི་རྩིས་པོར་ཤོག་རྒྱལ་བསྟན་སྤྱི་དང་བརྩེ་ཆེན་སྙིང་པོ་ཡི། རིང་ལུགས་དྲི་མེད་ཚུལ་ལྟར་ཁྱབ་པ་དང་། སྐལ་ལྡན་སྐྱེ་བོ་རྒྱ་མཚོ་རྡུལ་སྙེད་རྣམས། རྣམ་གྲོལ་སྐུ་བཞིའི་རྒྱལ་སྲིད་ཐོབ་པར་ཤོག་འཇིག་རྟེན་ཁམས་ཀྱི་ནད་མུག་འཁྲུག་རྩོད་སོགས། ཉོན་མོངས་རྒུད་ཕྱིར་སྡེ་དགུ་དཔལ་ལ་གཤེགས། ཡང་དག་ལྟ་དང་ངེས་ལེགས་ལམ་ཞུགས་ནས། འཁོར་བའི་རྒྱ་མཚོ་མྱུར་དུ་སྟོངས་པར་ཤོག་བཀྲ་ཤིས་གང་ཞིག་བསླུ་བ་མེད་པའི་སྐྱབས། དོན་གཉིས་ལྷུན་གྲུབ་ཡོན་ཏན་རྒྱ་མཚོ་སྟེ། རྩ་བརྒྱུད་བླ་མ་ཆོས་གསུམ་ལྡན་པའི་མཐུས། ཕན་བདེའི་སྒོ་བརྒྱ་འབྱེད་པའི་བཀྲ་ཤིས་ཤོག་འོ་ལགས་སོ། དེ་ནས་ད་འཇམ་མགོན་ངག་དབང་ལེགས་པའི་རྣམ་ཐར། འོ་རིན་ཆེན་རྒྱལ་མཚན་གྱི་ད་འཆད་ཁྲིད་དེ། དྲ་ཐོག་གི་འཆད་ཁྲིད་དེ་ད་དེ་རིང་མཇུག་ཡོངས་སུ་ལེགས་པར་རྫོགས་སོང་། ད་དེ་ནས་དང་པོ་འགོ་རྩོམ་ལས་ཀྱི་དུས་ཚོད་འདྲ་དེ་ནི་ད་ཆོ་འཕྲུལ་ཟླ་བའམ་བོད་ཟླ་དང་པོ་གི་ཚེས་པ་3་2་པ་ནས། འོ་ད་དེ་རིང་བོད་ཟླ་2་པ་23་རེད་འདུག་ད་དེ་གི་བར་དེ་ལ་ཧ་ལམ་ཟླ་བ་གཅིག་དང་ད་ཞག་མ་20་དེ་འདྲ་ཞིག་གི་རིང་ལ། ད་རྒྱུན་མ་ཆད་པ་འདྲ། དེ་ཉི་མ་གཅིག་རེ་མ་གཏོགས་ཕལ་ཆེར་ཆད་མེད་བསམ་ས་འདྲ་ཡིན་ཡང་། ཉི་མ་གཅིག་ལ་ད་སྐར་ཚོགས་ཀྱི་ངག་གཅིག་འདྲ་གཅིག་ལ་ཐེབས་ཁུལ་ནས་དེ་ནས་དེ་ནས་ཉིན་པར་བཤད་རྒྱུ་རེད་མ་དེ་ལོ་གསར་ཚེས་པ་12་པ་དེ་རེད། དེ་རེད་མ་གཏོགས་པར་ད་ཉིན་རྟག་པར་དུ་དེ་ནས་མ་ཆད་པ་དེ་ནས་རྣམ་ཐར་བཤད་རྒྱུ་དེ་ལ་འབད་བརྩོན་བྱས་བཞག་པ་ཡིན། དེ་ནས་རྣམ་ཐར་འདི་རང་གིས་ད་བཤད་ཡོད་འདི་བཤད་ཚུལ་ག་འདྲ་བརྩིས་ནས་བཤད་ཡོད་ཟེར་ན། ད་ཁ་ཉིན་ཞུས་པ་བཞིན་དུ་གཙོ་བོ་དེ་རྣམ་ཐར་གཞི་བཞག་ས་དེ། བདེ་གཤེགས་སྤྲུལ་སྐུ་དཀོན་མཆོག་ལྷུན་གྲུབ་ཁོང་གིས་མཛད་པའི་གི་རྣམ་ཐར་རིན་ཆེན་རྒྱལ་མཚན་དེ་གཞི་བཞག་གི་ཐོག་ནས་གཙོ་བོ་བཤད་ཡོད། དེ་ནས་ཡང་དེ་རུ་མི་གསལ་བ། རྣམ་ཐར་ནོར་བུ་གི་ཕྲེང་བ་ནང་ནས་ཀྱང་ཟུར་བརྒྱན་ཡོད། ད་དུང་དེའི་སྟེང་དུ་སྡེ་དགེ་རིན་པོ་ཆེ་ཁོང་གིས། དེ་ནས་ཞལ་ནས་གསུངས་པའི་གི་སྒྲ་ད་ལྟ། འོ་དེ་ནས་སྒྲ་ཐོག་གི་ཐོག་ལ་ཡོད་རེད་ད། དེ་ནས་དེ་དག་གི་ཟུར་བརྒྱན་ནས་ད་རང་གིས་གང་ཤེས་ཅི་ཤེས་འདྲ་བྱས་ནས། དེ་ནས་བླ་མ་ལེགས་པ་རིན་པོ་ཆེ་གི་རྣམ་ཐར་དེ་ཅུང་རྒྱས་པ་འདྲ་བྱས། དེ་ནས་ཞུས་པའི་གི་ཁུལ་བྱས་པ་ཡིན། དེ་ཡིན་ན་ཡང་ད་དུང་བླ་མ་ལེགས་པ་རིན་པོ་ཆེ་ཁོང་གི་རྣམ་ཐར་ཡིག་ཆ་ཐོག་ལ་འཁོད་བསྡད་པ་ད་དུང་རང་གིས་བཤད་མ་ཐུབ་པ་མང་པོ་མང་པོ་ཞིག་ལྷག་སོང་། དེ་ནས་གང་བཤད་བཞག་པ་དེ་ལ་ཡང་དེ་ནས་བཤད་ཉེན་འདྲ་དེ་ནས་ཕལ་ཆེར་ཚང་ཡོད་ཀྱི་རེད། ད་ག་རེ་གོ་རེ་བྱས་རང་གིས་ཤེས་མ་སོང་ན་ཁ་ནོར་འགྲོ་གི་འདྲ། དེ་འདྲ་རེད་འགྲོ་གི་གི། ད་གང་བཤད་ཉེན་ཚང་ཡོད་པ་དེ་དག་ཐམས་ཅད་དེ་བླ་མ་རྒྱལ་བ་སྲས་དང་བཅས་པ་རྣམས་ཀྱི་མདུན་དུ་མཐོལ་ལོ་བཤགས་རྒྱུ་ཡིན། ད་ནི་སྤྱིར་བཏང་འདྲ་ཡིན་ན་བླ་མ་རྡོ་རྗེ་འཆང་འཇམ་མགོན་ངག་དབང་ལེགས་པ་ཞབས་ཀྱི་ཁོང་ནི་ད་རྫོགས་པའི་སངས་རྒྱས་མི་ཡི་གཟུགས་སུ་བྱོན་པ་འདྲ་བ་ད་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཅིག་རེད། དེ་ནི་ཁོང་གི་ངོ་མཚར་བའི་གི་རྟོགས་བརྗོད་དང་ཡང་ན་ཁོང་གི་རྣམ་པར་ཐར་པ་དེ་ད་ང་འདྲ་བ་ཞིག་གིས་གཏན་ནས་བཤད་མི་ནུས་པ་དང་བཤད་མི་ནུས་པ་ལྟ་བུ་ཞིག་ད་ཆགས་ཡོད་པ་དེ་ནི་དངོས་ཡོད་གནས་ཚུལ་ཅིག་རེད། འོ་ད་ཁ་གསལ་གཏིང་གསལ་ཅིག་རེད། ཡིན་ན་ཡང་དེ་ནི་ཁོང་གི་རྣམ་ཐར་དེ་མ་གཞི་བཤད་ནུས་པའི་གི་དབང་དུ་བྱས་ན་ཡང་སྤྱིར་བཏང་འདྲ་ཡིན་ན། དེ་བླ་མ་རྡོ་རྗེ་འཆང་གི་རྣམ་ཐར་རེ་རེ་ནས་བསམ་བློ་གཏོང་བཞག་པ་ཡིན་ན་ཧ་ཅང་གི་དེ་ནི་རིན་ཐང་ཆེ་བ་རྐྱང་རྐྱང་རེད། དེ་ནི་རིན་ཐང་ཆེ་ཆེ་ནས་ད་ཁོང་གི་རྣམ་ཐར་དེ་སྤྱིར་བཏང་བཤད་དགོས་ན་བཤད་འདོད་རྒྱུ་ཅན་ཟེར། བཤད་རྒྱུ་དྲག་རྒྱུ་ཅན་ཟེར་གཏན་ནས་སྤྱིར་བཏང་ནས་རེད་མི་འདུག་དེ་ནས་ཡིན་ན་ཡང་ཡང་ཅིག་བཤད་བཞག་པ་ཡིན་ན། དེ་ནས་ཁོང་གི་ངོ་མཚར་བའི་རྣམ་ཐར་ཅིག་བཤད་བཞག་པ་ཡིན་ན་ཡང་། དད་ལྡན་གྱི་སློབ་མ་མང་པོ་ལ་གང་ལ་གང་འཚམ་ཕན་ཞིག་གི་ཐོགས་བསྡད་ཀྱི་རེད་འདྲ་དྲན། ཐོགས་སྲིད་ཀྱི་རེད་དྲན། བདེ་ཆེན་ཆོས་ཁྲི་དཀོན་མཆོག་ལྷུན་གྲུབ་ཀྱིས་ཅི་གསུངས་ཡིན་གི་ཟེར་ན། མགོན་པོ་མཆོག་གི་ངོ་མཚར་རྣམ་ཐར་ཆ་ཤས་རེ་ཡང་སྤེལ་ནུས་ན། བསོད་ནམས་ཆེ་ཐོབ་མོས་ལྡན་སྙིང་ལ་མི་ཕྱེད་དད་པ་འཕེལ་བར་དང་། ཐར་འདོད་སྐྱེ་བོ་བརྩོན་འགྲུས་གྲོགས་འགྱུར་དགོས་པ་མཆོག་ཏུ་ལྡན་པའི་ཚུལ་གསུངས་ཡིན་གི་ད། མདོར་ན་ཁོང་གི་རྣམ་ཐར་ཆ་ཤས་ཙམ་ཞིག་སྤེལ་ནུས་ཟེར་ལེ་ཡིན་ན། དེ་ནས་འོ་དེ་རྣམ་ཐར་སྤེལ་མཁན་ཡིན་ན་འདྲ་ཤེས་ས་ཡིན་ན་འདྲ། ཚང་མ་རང་གཞན་ཚང་མ་ལ་བསོད་ནམས་ཆེན་པོ་ཐོབ་འོང་རྒྱུ་ཅན་དང་། ཁྱད་པར་དུ་བླ་མ་ལེགས་པ་རིན་པོ་ཆེ་ལ་དེ་ནས་དད་པ་དང་མོས་པ་ཡག་པོ་ཡོད་མཁན། དེ་རྣམས་ལ་ཡང་དད་པ་འཕེལ་སའི་གི་རྒྱུ་རེད་རྒྱུ་དང་ཐར་འདོད་ཀྱི་སྐྱེ་བོ་དེ་རྣམས་ལ་ཆོས་སྒྲུབ་པ་ལ་བརྩོན་འགྲུས་ཀྱི་གྲོགས་ལ་སོགས་པ་ད་དུང་འགྲོ་ཁུར་རིག་པ་ལ་དགོས་པ་ཆེན་པོ་ཡོད་རེད། རྣམ་ཐར་ཆ་ཤས་ཙམ་ཡང་སྤེལ་བཞག་ན་བསམ་ཡིན་ག་ད་རྒྱུ་མཚན་དེ་ལ་བརྟེན་ནས་རྣམ་ཐར་བཤད་བཞག་པ་ཡིན། དེ་ནས་རྒྱུ་མཚན་གཞན་བཤད་ན། རྣམ་ཐར་འདི་འཆད་དགོས་པའི་རྒྱུ་མཚན་གཞན་བཤད་ན། ད་གཙོ་བོ་དེ་ཉིད་ཞེས་པ་བཞིན་དུ་ཚོགས་པ་འདི་ཡི་ཚོགས་གཙོ། དེ་ནས་ཨ་བོ་ཀུན་དགའ་བསྟན་དར་ཁོང་གིས། ཁོང་གིས་དེ་ནས་རྣམ་ཐར་བཤད་ས་གི་ཚོགས་པ་ཅིག་བཙུགས་ན་ཁྱེད་ཀྱིས་རྣམ་ཐར་ཅིག་བཤད་ཐུབ་ས་ཨེ་རེད་ཟེར་ནས་དེ་ནས་དེ་འདྲ་ཞིག་ཁོང་གིས་ཐོག་མར་རེ་སྐུལ་གནང་ཚུལ། དེ་རང་གིས་རེ་སྐུལ་གནང་བ་ལ་བརྟེན་ནས་རང་གིས་ད་རེ་སྐུལ་ཐོག་ནས་བརྩིས་བཞག་པ་ཡིན། བར་དུ་ཁོང་གིས་དེ་ནས་རྣམ་ཐར་ཆོས་གླེང་ཞེས་པའི་གི་ཚོགས་པ་འདི་བཙུགས་རྒྱུ་དང་། དེ་ནས་མཐའ་མ་དེ་ནས་ཚོགས་པའི་གི་སྒྲིག་གཞི་དེ་སོགས་ནན་ཏན་ཆེན་པོ་ཞིག་མཛད་ནས་ད་མཇུག་སྐྱོང་བ་ལ་བརྟེན་ནས། དེ་ནས་ཁྱེད་རྣམ་ཚོ་གི་ཡིན་ན་འདྲ། ཚོགས་མི་ལྷན་རྒྱས་ཚང་མ་ཡོང་བ་དེ་གི་ད་ཚོགས་པའི་གི་སྒྲིག་གཞི་དེ་ལ་བརྩི་སྲུང་ཡག་པོ་ཞིག་གནང་སོང་། དེ་ནས་དེ་ཡིན་དུས་ད་ང་ཚོ་ཚང་མ་ཟླ་བ་གཅིག་དང་ཞག་མ་20་ཙམ་གི་རིང་དེ་ལ་འཇམ་ཐིང་ཐིང་དང་ཁུ་སིམ་མེར་གི་ངང་ནས་དེ་ནས་རྣམ་ཐར་འདིར་མཇུག་ལེགས་པར་གྲུབ་སོང་བས། ད་རྒྱུ་མཚན་དེ་བས་ཙམ་ན་དེ་ནས་ཚོགས་གཙོ་ཁོང་དང་ད་ཚོགས་མི་ལྷན་རྒྱས་ཡོངས་སུ་རྫོགས་པ་ལ། དེ་ནས་ཁྱད་པར་དུ་ཚོགས་གཙོ་ཁོང་གིས་ད་ཚོགས་པ་འདི་ལ་མ་གི་དོན་གྱི་སྒོ་ནས་ཐུགས་ཁུར་དང་འོ་བརྒྱལ་ཆེན་པོ་གནང་བ་དང་ཚོགས་མི་ལྷན་རྒྱས་ཡོངས་རྫོགས་ཀྱིས་དེ་ལ་ད་བརྩི་སྲུང་ཆེན་པོ་བརྩིས་བཞག་ད་དེ་དག་ཚང་མ་ཡོང་མ་དེ་ལ་ཐུགས་རྗེ་བླ་ན་མེད་པ་ཆེ་ཞུ་རྒྱུ་ཡོད། དེ་ནས་ང་ཚོ་ཧ་ལམ་ཟླ་བ་གཉིས་ཙམ་གྱི་རིང་ལ་ད་ཅི་འཇམ་མགོན་ངག་དབང་ལེགས་པའི་གི་རྣམ་ཐར་འཆད་ཉན་བྱས་པའི་གི་དོན་དག་འདྲ་དེ་ཅི་འདྲ་འདྲ་དགོས་རེད་ཟེར་ན་ད། དེ་ནས་རྣམ་ཐར་འཆད་ཉན་བྱེད་བདེ་ལེགས་ཀྱི་དོན་དག་འདྲ་དེ། འཆད་པ་པོ་གིས་འཆད་པའི་གི་དགོས་པ་དང་རྒྱུ་མཚན། ཉན་པ་པོ་རྣམས་ཀྱིས་རྣམ་ཐར་ཉན་པའི་གི་དགོས་དོན་འདྲ་དེ། ད་ཁོང་གི་རྣམ་ཐར་བླ་མ་རྡོ་རྗེ་འཆང་གི་རྣམ་ཐར་ཆ་ཤས་ཙམ་ལ་ཡང་རང་རང་གི་ཡར་ལྷག་ཨེ་ཐུབ་ལྟ་རྒྱུ། དེ་རེད། ད་གཙོ་བོ་ནང་ནས་གཙོ་བོ་དེ་རྣམ་ཐར་བཤད་པའི་གི་དགོས་པ་འདྲ་དེ། དཔེར་ན་བླ་མ་རྡོ་རྗེ་འཆང་ཁོང་གིས་དང་པོ་བླ་མ་བསྟེན་ཡིན་དེ་ཅི་འདྲ་བསྟེན་ཡིན་དེ། དད་པ་དང་མོས་གུས་ཡང་དག་པ་ཞིག་གི་སྒོ་ནས་བླ་མ་བསྟེན་ཚུལ། ཆོས་དོན་གཉེར་མཛད་ཚུལ། བར་དུ་དེ་ནས་ཆོས་ལ་དཀའ་སྤྱད་སྙིང་རུས་རྒྱ་ཆེན་པོ། མི་ལོ་16་གི་རིང་ལ་བུ་སྒོམ་འདག་ཞག་བྱས་ནས་དཀའ་སྤྱད་སྙིང་རུས་ཅི་འདྲ་ཅིག་མཛད་ཡོད་དེ། མཐའ་ཡིན་ན་བསྟན་པ་དང་འགྲོ་བའི་དོན་རྒྱ་ཆེན་པོ་མཛད། ཆེས་མཐའ་མཇུག་དེ་ལ། ཁོང་དེ་ནས་གཟི་བརྗིད་དང་རླབས་ཆེན་པོ་གི་ངང་ནས། དེ་ནས་ནུབ་བདེ་བ་ཅན་དུ་ཕེབས་པའི་གི་ཚུལ། ད་མང་པོ་མང་པོ་ལ་ང་རང་ཚོ་བསམ་བློ་གཏོང་རྒྱུ་ཡོད་དེ། དེ་ཡིན་དུས་ཁོང་གི་རྣམ་ཐར་ཆ་ཤས་ཙམ་ལ་ཡང་རང་རང་གི་ཡར་ལྷག་ཨེ་ཐུབ་ལྟ་རྒྱུ་དེ་དེ་ནི་རྣམ་ཐར་བཤད་པའི་གི་དགོས་དོན་རེད། གཅིག་ནི་དེ་རེད། གཉིས་ན། དེ་ནས་དུས་རྒྱུན་དང་མི་འདྲ་བ་ཁོ་རང་དགེ་སྒྲུབ་སྡིག་སྤོང་རེད། ཁ་འདོན་དགེ་སྦྱོར་རེད། དེ་ཚོ་ལ་ཏོག་ཙམ་ཡང་སེམས་ཤུགས་འདྲ་སྐྱེ་ཨེ་ཐུབ་ལྟ་རྒྱུ། སྔར་དང་མ་འདྲ་བ་སེམས་ཤུགས་འདྲ་ཡང་སྐྱེ་ཨེ་ཐུབ་ལྟ་རྒྱུ་དེ་རེད། དེ་ནས་དེ་རེད་མ་གཏོགས་པ་དེ་ནས་རྣམ་ཐར་ཞིག་གཙོ་དུ་བྱས་བཤད་མཁན་གྱི་སྒྲུང་ཐུང་བཤད་དེ་ལས་ཀྱི་བཟོ་ལྟ་འདྲ། ཁ་དཔེ་བཤད་དེ་ལས་ཀྱི་བཟོ་ལྟ་འདྲ། གེ་སར་གྱི་སྒྲུང་བཤད་དེ་ལས་ཀྱི་བཟོ་ལྟ་འདྲ། ཉན་མཁན་རྣམས་ཀྱིས་ཀྱང་འོ་ད་དེ་འདྲ་འདྲ་ཅིག་མཛད་ཟེར་བསམ་ས་འདྲ་ཅིག་གེ་སར་གྱི་སྒྲུང་ཉན་དེ་ལས་ཀྱི་བཟོ་ལྟ་འདྲ་ཅིག་ཡང་ན་ཁོ་རྩ་སྒྲུང་ཚིག་སྒྲུང་གི་བཟོ་ལྟ་འདྲ་ཅིག་ཁ་དཔེ་འདྲ་དང་གཏམ་རྒྱུད་འདྲ་ཅིག་ཉན་དེ་ལས་ཀྱི་བཟོ་ལྟ་དེ་འདྲ་ཅིག་ཆགས་སོང་ན་དེ་ནི་དགོས་པ་གཏན་ནས་མེད་ལེ་རེད་ད། དེ་ཡིན་དུས་ད་གཙོ་བོ་བྱས་ནས་ད་ཁོང་གི་རྣམ་ཐར་ལ་ཡང་སྐུ་གསུང་ཐུགས་ཀྱི་མཛད་བྱེད་དུ་སུ་ལ་ང་རང་ཚོ་གི་ཡང་ཁ་མིན་ཡ་ད་ཟེར་ནས་ལབ་རྒྱུ་དེ་རེད། གཉིས་ན་ད་བླ་མ་རྡོ་རྗེ་འཆང་གི་རྣམ་ཐར་གཙོ་བོ་བྱས་ནས་ཀྱི་རིང་གི་གཙོ་དུ། ཁོང་གིས་ད་སྐུ་ཚེ་གི་ནང་དུ་འཇམ་དབྱངས་བླ་མ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་དཔལ་བཟང་པོ་ཁོ་ན་ལ་སྐྱབས་གནས་ཀུན་འདུས་དཀྱིལ་ཆོག་རྒྱལ་པོ་སུ་སྨྲས་ཏེ། དེ་ནས་འཇམ་དབྱངས་བླ་མ་གི་ཁྲི་ཐོག་གི་མདུན་ནས་ཡང་ཚོགས་དང་མཎྜལ་མར་མེ་དང་ཡོན་ཆབ་ལ་སོགས་པ་ཁྱད་པར་རྒྱ་ཆེན་པོ་མཛད་དེ་ནས་འཇམ་དབྱངས་བླ་མ་གི་བསྟོད་པ། ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་ཤིང་། འགྲོ་ཀུན་དགེ་ལེགས་སྒྲུབ་པའི་ཐུགས་རྗེ་ཆེ། གསང་ཡུམ་ཕྲིན་ལས་མཛད་པ་སྟོབས་མངའ་བ། འཇམ་མགོན་བླ་མའི་ཞབས་ལ་མགོས་ཕྱག་འཚལ་ཞེས་པའི་གི་ཤིས་བརྗོད་མ་འབུམ་ཕྲག་མང་པོ་གསུངས་པ་ལ་བརྟེན་ནས། མཐར་འཇམ་མགོན་བླ་མ་ལེགས་པ་རིན་པོ་ཆེ་ཁོང་ཚོགས་རྫོགས་སྒྲུབ་པ་ཚང་ནས། དེ་ནས་བསྟན་འཛིན་གྱི་ཆེད། དེ་ནས་སྐྱེས་བུ་བསམ་གྱིས་མི་ཁྱབ་པ་ཞིག་ཏུ་ཚང་བའི་ཐད་དུ་འཇམ་མགོན་བླ་མའི་ཐུགས་རྗེ་དང་བྱིན་རླབས་ལ་བརྟེན་ནས་ཁོང་དེ་ནས་བླ་མ་ཁོ་རང་སྐུ་ཚེ་དབང་ཐང་མཛད་པ་འཕྲིན་ལས་རྒྱ་ཆེན་པོ་ཅན་གྱི་དེ་ནས་བསྟན་འཛིན་གྱི་སྐྱེས་བུ་ད་ཆེན་པོ་ཞིག་ལ་ཚང་བའི་ཐད་རེད། དེ་ང་ཚོ་ཚང་མ་གི་ཧ་གོ་ལེ་རེད། དེ་ཡིན་དུས་ཁོང་གི་རྣམ་ཐར་ལ་ང་ཚོ་གི་ཡང་སློབ་སྦྱོང་མཛད་ནས་ང་ཚོ་ཚང་མ་ལྔ་བརྒྱ་པ་མི་རེ་རེ་གི་འཇམ་དབྱངས་བླ་མའི་གི་བསྟོད་པ། ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་ཤིང་། འགྲོ་ཀུན་དགེ་ལེགས་སྒྲུབ་པའི་ཐུགས་རྗེ་ཆེ། གསང་ཡུམ་ཕྲིན་ལས་མཛད་པ་སྟོབས་མངའ་བ། འཇམ་མགོན་བླ་མའི་ཞབས་ལ་མགོས་ཕྱག་འཚལ་ཞེས་པའི་གི་བསྟོད་པ་འདི་མ་མཐའ་ཡང་མི་རེ་རེ་གི་ཁྲི་རེ་རེ་ཚར་རེ་འདོན་ཐུབ་ལྟ་དགོས་ས་རེད་དགོས་བསམ་ས་འདྲ་ཆེ། དེ་ང་ཚོ་རྣམ་ཐར་ཉན་འདི་ལས་ཀྱི་དོན་དག་འདྲ་དེ། མ་མཐའ་ཡང་མི་རེ་རེ་གི་ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་ཤིང་། འགྲོ་ཀུན་དགེ་ལེགས་སྒྲུབ་པའི་ཐུགས་རྗེ་ཆེ། གསང་ཡུམ་ཕྲིན་ལས་མཛད་པ་སྟོབས་མངའ་བ། འཇམ་མགོན་བླ་མའི་ཞབས་ལ་མགོས་ཕྱག་འཚལ་ཞེས་པ་དེ། དེ་ཁྲི་རེ་རེ་ཚར་རེ་དེ་ཨེ་དེ་ལྟ་དགོས་ས་ཨང་ག་དགོས་བསམ་ས་འདྲ་ཆེ། བླ་མ་ལེགས་པ་རིན་པོ་ཆེ་ཁོང་གིས། ཤེས་བྱ་ཐམས་ཅད་འབུམ་ཕྲག་65་བསམ་ཟེར་དེ་རེད། དེ་ནས་ང་ཚོ་གི་ད་ཁྲི་རེ་རེ་ཚར་ཟེར་དེ་ཚོགས་ས་འགི་རེད། དེ་ནས་དེ་འདོན་བཞག་པ་ཡིན་ན། ང་ཚོ་ཚོགས་པ་འདི་གི་ནང་ནས་ཚོགས་མི་500་འགི་དེ་ཁྲི་500་ཐམ་པ་འདོན་ཐུབ་འགྲོ་ལེ་རེད་འགི་དེ། དེ་ཁྲི་500་འདོན་པའི་གི་དགེ་རྩ་དེ་མི་རེ་རེ་ལ་ཁོ་ཁྲི་500་རེ་འདོན་པའི་དགེ་རྩ་དེ། མངོན་པ་མཛོད་ཀྱི་གནས་སྐབས་སུ་དམག་ལ་སོགས་པ་དོན་བྱེད་ཚེ་ཐམས་ཅད་བྱེད་པ་པོ་ཡི་སྡེ། ཚོགས་མི་500་པོ། ད་ཐུན་མོང་གི་ཐོག་ནས་ཤེས་བྱ་ཐམས་ཅད་ཁྲི་500་དེ་འདོན་བཞག་པ་ཡིན་ན་ཁྲི་500་འདོན་པའི་གི་དགེ་རྩ་དེ་མི་རེ་རེ་ལ་ཁྲི་500་རེ་འདོན་པའི་དགེ་རྩ་རེ་ཐོབ་འོང་བསམ་ནས་མདོ་ཡི་གནས་སྐབས་སུ་ལ་གསུངས་ཡོད་རེད་ལ། དེ་ནི་མངོན་པ་མཛོད་སོགས་ཀྱི་ནང་དུ་ཡང་དེ་འདྲ་གསུངས་ཡོད་རེད། དེ་ཡིན་དུས་མི་རེ་རེ་གི་ཤེས་བྱ་མ་འོ་ད་ཁྲི་ཚར་རེ་ཁྲི་རེ་རེ་ཚར་རེ་འདོན་ཨ་ཐུ་ལྟ་རྒྱུ་དེ་ནི་ཆེན་པོ་ཡིན་ས་རེད་དྲན། ད་རང་གི་རེ་བ་འདྲ་བྱས་ཡང་། ཡིན་གཅིག་མིན་གཉིས་དེ་ནི་འདོན་དགོས་ཆེ་ཟེར་ནས་འོ་ད་ཅི་ཟེར་ནས་མེད་དེ་ཡིན་ན་ཡང་འདོན་ཐུབ་ན་ཡག་པོ་ཡོད་ས་རེད་འདྲ་དྲན་སོང་། འོ་དེ་རེད། དེ་ནི་དེ་རེད་མ་གཏོགས་གནས་སྐབས་ཀྱི་བཤད་རྒྱུ་མི་འདུག་ད་མཇུག་མཐའ་ཁྱེད་ཅག་ཚང་མ་དེ་ནས་རྡོ་རྗེ་འཆང་འཇམ་མགོན་ངག་དབང་ལེགས་པའི་གི་ཐུགས་རྗེ་དང་བྱིན་རླབས་ལ་བརྟེན་ནས་ཚང་མ་ཡོང་མ་དེ་བློ་ཆོས་སུ་འགྲོ་བ་ཆོས་ལམ་དུ་འགྲོ་བ་ལམ་གྱི་འཁྲུལ་བ་ཞི་བ་འཁྲུལ་སྣང་ཡེ་ཤེས་སུ་འཆར་ཐུབ་བར་དུ་ཁྱད་པར་དུ་ཚེ་འདི་ཚེ་རིང་བ་ནད་པའི་མེད་པར་དཔལ་འབྱོར་རྒྱས་པ། དེ་ནས་རླུང་རྟ་དར་བ། སུ་མདོར་ན་ཡིད་ལ་བསམ་པའི་གི་དོན་ཐམས་ཅད་འབད་མེད་ལྷུན་གྱིས་འགྲུབ་པར་དང་། ད་ཤི་ཁ་ལ་ཡིན་ན་ཡང་གནད་གཅོད་ཀྱི་སྡུག་བསྔལ་མི་མྱོང་བ། ཤི་ནས་བར་དོ་འཁྲུལ་སྣང་གི་འཇིགས་སྐྲག་ཐོག་ཏུ་ཞི་ནས། ཚེ་འཕོས་མ་ཐག་ཏུ་སྐྱེ་བ་ཕྱི་མ་ལ་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་དུ། དེ་ནས་ཁྱེད་ཅག་ཚང་མ་རྫུས་ཏེ་སྐྱེས་ཏེ། འཇམ་མགོན་ངག་དབང་ལེགས་པའི་གི་ཞལ་མཇལ་གསུང་ཐུགས་ཀྱི་དཔལ་ལ་ལོངས་སྤྱོད་པའི་གི། ད་སྨོན་ལམ་དུ་སྐྱེས། དེ་ནས་མཇུག་མཐའ་ཚང་མ་ཡོང་བ་དེ་ལ་དེ་ནས་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དེ་ཡིན། འོ་ལགས་སོ། ད་ཚང་མ་ཚེ་རིང་ལོ་བརྒྱ་ཁ་དྲོ།